ཤེས་མྱོང་རྩ་བ་ནང་དེ་ཟིག་ཨ་ལ་ང་རང་ཚོ་འདི་རེད་འདི་རེད། ལ་དོན་འདི་གནད་འགག་ཅན་གྱི་རྩི་རེད་འདུག་དེ་ཡིན་དུས་ཁ་སང་སྔོན་མ་ངེད་ཀྱིས་ཤེས་ཞོར་དེ་ག་རེ་ཆགས་ཡོད་ཧ་གོ་མེད། ད་དེ་ནི་སུ་ར་རུ་ཏུ་ན་ལ་དུ་ལ་དོན་རྣམ་པ་བདུན་ཡིན་ཏེ། རྣམ་དབྱེ་གཉིས་བཞི་བདུན་པ་དང་དེ་ཉིད་ཚིག་རྐང་རྣམས་ལ་འཇུག་ས་སི་ཀ་པ་དྲང་མཐར་དུ། ང་ད་ན་མ་ར་ལ་སུ། ཨ་དང་མཐའ་མེད་ར་དང་རུ་ཟེར་ནས་དེའི་བར་དུ། ང་ཚོས་མ་ཟིག་ཡ་རེ་དེ་འདུག་ཨ་ལ་ཚོ་དེ་ཅི་ཡོང་འདུག་སུ་ར་རུ་ཏུ་ན་ལ་ཏུ། ལ་དོན་རྣམ་པ་བདུན་ཡིན་ཏེ་ཟེར་ཡོང་དུས་དེ་ལ་དེ་ནི། ཁ་དོན་ཚན་འདྲ་བོ་འདི་བེད་སྤྱོད་བཏང་ས་གི་སྔ་ཡོད་འཇོག་ཅིག་ད་བེད་སྤྱོད་བཏང་བྱེད་ཀྱི་ལ་དོན་གྱི་རྐྱེན་ཟེར་ན། ལ་དོན་དངོས་ཟེར་ན་ལ་དོན་གྱི་ཕྲད་ཟེར་ན་ད་མཁས་པ་རེ་རེ་རེ་གི་གསུང་སྟངས་མི་འདྲ་རང་ལ་འདི་ཅི་ཡོང་དུས། དེ་ལ་དེ་ནི་བདུན་ཡོད་རེད་ཟེར། རང་ལ་བདུན་ཡོད་རེད་ཟེར། ང་རང་ཚོའི་འགྲེལ་ཆེན་འདྲ་བོ་ན་དེ་ནི་ལྔ་དང་དྲུག་དང་བདུན་ཟེར་ནས་བར་རོ་ནས་ཡར་མར་ཅིག་གོ་རིམ་འདི་སྟངས་འདྲ་བོ་དེ་འདྲ་ཡོད་རེད། ད་ལྟ་འདི་ལ་དེ་ནི་ཁོ་རང་ཆ་ལ་དེ་ནི་ལ་དོན་རྣམ་པ་བདུན་ཡིན། ནི་ལ་དོན་ཞེས་གསུང་དགོས་ཡག་གི་རྒྱུ་མཚན་ག་རེ་ཟེར་ན། ནི་སུ་ར་རུ་ཏུ་ན་ནི་ཏུ་ཟེར་ནས་དེ་དྲུག་འདུག་ཨ་ལ་ལ་ཁོ་རང་མ་རྩིས་ཡི་དྲུག་དེ་ནི་དྲུག་ཀ་འགྲོ་ས་ལ་སྤྱིར་བཏང་གི་ན་ལ་གཉིས་ཕྲད་རང་དབང་ཅན་ཡིན་དུས། ཁོ་ཚོ་ད་དེ་དྲུག་ཀ་འགྲོ་ས་ལ་ད་དེ་ལ་འདྲ་བོ་འགྲོ་གི་ཡོད་རེད། ན་ལ་གཉིས་ཀ་དེ་ནི་ད་ཁོ་རང་གཉིས་ཀ་མ་རྩིས་ལྔ་ཡོད་ལ་ཚང་མ་ལ་འགྲོ་གི་རེད། དེ་ཡིན་ན་ཡང་ན་ཟེར་ཡ་དེ་ཚིག་གི་སྡེབ་སྦྱོར་གྱི་ཆ་ནས་ང་རང་ཚོའི་གཟུགས་པོ་ལ་ན་ཚ་ཡོད་མེད་དེའི་གི་ན་སྒྲ་འགྲོ་ཡག་གི་ཉེན་ཁ་ཡོད་རེད། ད་སྤྱིར་བཏང་ང་རང་ཚོའི་སྐད་ཡིག་དང་སྦྱར་ཡོང་དུས་ན་དེ་འགྲོ་ཡ་ཤུགས་ཆུང་གི་རེད། ལ་དེ་ཤུགས་ཆེ་གི་རེད། དེའི་ཆ་ནས་དེ་ནི་ལ་འགྲོ་ས་གི་རྣམ་པ། དེ་ནི་ག་རེ་ཟེར་དྲུག་ཁོ་རང་ཚོ་ལས་བདུན་པོ་དེ་ཅི་ཡོང་དུས་ལ་ཡི་དོན་ཅན་ཟེར་ནས། དེ་བྱས་ནས་བཞག་སྟངས་ཤིག་ད་དེ་ནི་ཕན་ནས་ཐོན་མི་སམ་བྷོ་ཊ་གི་དེ་ནི་སུམ་ཅུ་པའི་རྩ་བ་ནང་ལ་དེ་ནི་མ་གོ་རིམ་གྱིས་ནི་བསྟན་ཡོང་དུས། བཞི་པ་དགུ་པ་དངོས་རྐྱང་སྟེ་ལབ་དུས་དགུ་པ་དེ་ལ་ཁེལ་དུས་རེད། དེ་ཐ་མ་ཡིན་པའི་རྒྱུ་མཚན་གྱིས་བྱེ་བྲག་གི་མིང་སྤྱི་ལ་བཏགས་ནས། ད་དེ་ལ་དེ་མ་གོ་རིམ་བསྟན་སྟངས་ཀྱི་ཆ་ནས་ཐོག་མ་དེ་དེ་ནས་རྗེས་འཇུག་གི་བཅུ་པ་ལ། དེ་ཨ་ལ་གཉིས་པ་སྦྱར་ཡོང་དུས་ས་ཞབས་ཀྱུ་སུ་ཞེས་པ་དེ་ཐོག་མ་བྱས། དེའི་མིང་ནས་ཐ་མ་ལ་བཞི་པ་དང་དགུ་པ་ལ་བཞི་པ་ན་དང་དགུ་པ་ལ་གཉིས་དངོས་རྐྱང་རེད། དེ་ལ་དབྱངས་ལ་སོགས་པ་བརྗེ་མི་དགོས་པ་བྱས། དེ་ཅི་ཡོང་དུས་ལ་ཁོ་རང་གི་ཆ་ནས་མཇུག་མ་ལ་བསྟན་ཡོད་པའི་ཆ་ནས་ད་མཇུག་མའི་དོན་ཅན་གྱི་ལ་ཡི་དོན་ཅན་ཟེར་ནས་དེ་བྱེ་བྲག་གི་མིང་གཅིག་སྤྱི་ལ་བཏགས་རེད་ཟེར་དེ་འདྲའི་གསུང་ཡ་འདུག་ཨ་ལ་དེ་ཁ་སང་ཞུས་ཡོད་ས་ཡིན། དེ་ཅི་ཡོང་དུས་ད་ལ་ཡི་དོན་ཅན་གྱི་རྣམ་པ་བདུན་པོ་དེ། སུ་ར་རུ་ཏུ་ན་ལ་ཏུ་ཟེར་བདུན་འདུག་ཨ་ལ། ད་ལྟ་དེ་བ་ནི་འབྲེལ་བ་ཡོད་ས་དེ་ན་ཡང་ར་དང་རུ་གཉིས་ཀ་རུ་སྔོན་ལ་བཞག་ར་དེ་གཞུག་ལ་བཞག་འདུག་ཨ། ད་རྩ་བ་ཁོ་རང་འདི་རྒྱུན་དུ་ང་རང་ཚོ་ཀློག་ཡ་ཡོང་དུས་སུ་ར་རུ་ཏུ་ན་ལ་ཏུ། ལ་དོན་རྣམ་པ་བདུན་ཡིན། ལ་ཡི་དོན་ཅན་གྱི་རྣམ་པ་བདུན་རེད་ད་ཟེར་དེ་སོང་རེད། ད་ལ་དོན་རྣམ་པ་བདུན་པོ་དེ་ཟེར་དེ་དེ་སྒྲ་དེ་གི་རྒྱུ་མཚན་དང་གཏན་ཚིགས་ག་རེ་འབྲེལ་ཡ་ཡོད་རེད་ཟེར་ན། དེའི་གྲངས་འདྲེན་བྱེད་ས་གི་བདུན་པོ་དེ་བེད་སྤྱོད་གཏོང་ས་གི་ཡུལ། དེ་ནི་ལྔ་ལ་གཏོང་དགོས་རེད་ད་སྐབས་འདི་ན། གང་རེད་ཟེར་ན་རྣམ་དབྱེ་བརྒྱད་ཀྱི་ནང་ནས། རྣམ་དབྱེ་བརྒྱད་ཟེར་དུས་ད་རྣམ་དབྱེ་དང་པོ་ངོ་བོ་ཙམ་བརྗོད་པ་ཟེར། རྣམ་དབྱེ་དང་པོ་ངོ་བོ་ཙམ་སྟོན་པ་ཟེར་ན་འགྲིག་གི་རེད། ཙམ་བརྗོད་པ་ཟེར་ན་འགྲིག་གི་འདུག་ཨ། རྣམ་དབྱེ་དང་པོ་ངོ་བོ་ཙམ་སྟོན་པ་ལབ་དུས་མིང་གི་ངོ་བོ་ཙམ་སྟོན། དེ་ནས་རྣམ་དབྱེ་གཉིས་པ་ལུས་སུ་བྱ་བ། དེ་ནས་རྣམ་དབྱེ་གསུམ་པ་བྱེད་སྒྲ། རྣམ་དབྱེ་བཞི་པ་དགོས་ཆེད། རྣམ་དབྱེ་ལྔ་པ་འབྱུང་ཁུངས། རྣམ་དབྱེ་དྲུག་པ་འབྲེལ་སྒྲ། རྣམ་དབྱེ་བདུན་པ་རྟེན་ལུས། རྣམ་དབྱེ་བརྒྱད་པ་འབོད་སྒྲ་ཟེར་ནས་དེ་ནས་དྲངས་འདུག་ད་ལྟ་སྐབས་སུ་བབ་པ། འདི་ལ་དོན་གྱི་བེད་སྤྱོད་བཏང་ས་གི་རྣམ་དབྱེ་ལ་དེ་ནི་དངོས་སུ་ཡོད་རྒྱུ་གི་གསུམ། རྣམ་དབྱེ་གཉིས་པ་ལུས་སུ་བྱ་བ་དང་། བཞི་པ་དགོས་ཆེད། བདུན་པ་རྟེན་ལུས། གསུམ། དངོས་བསྟན་གྱི་གསུམ་གྱི་རང་ལ། ད་ཤུགས་བསྟན་ཟེར་བ་རེད་བ། ཤུགས་བསྟན་ལ་དེ་ནི་རྣམ་དབྱེ་གཉིས་པ་གི་ནང་ཚན་དེ་ཉིད་དང་རྣམ་དབྱེ་བདུན་པ་གི་ནང་ཚན་ཚེ་སྐབས་ཟེར་ནས་དེ་འདྲའི་གསུངས་ཡོང་དུས་སྤྱིར་བཏང་གི་དེ་ལ་དོན་རྣམ་པ་བདུན་པོ་གི་བེད་སྤྱོད་བཏང་ས་གི་ཡུལ་ཟེར་ན་གནས་ཟེར་ན་ཕྱོགས་ཟེར་ན་དེ་ལ་དེ་ནི་ག་རེ་ཟེར་ང་ཚོ་ལྔ་ཡོད་རྒྱུ་ཅིག་དོན་ཚན་ལྔ་ཟེར་ནས་ཡོད་རེད། འོ་དེ་བཏང་དགོས་རེད་ཟེར། ད་ལྟ་གི་ལ་དོན་གྱི་རྐྱེན་ཟེར་ན་གྲངས་དེ་བདུན་འདུག་ཨ། དེ་གང་རེད་ཟེར་ན་རྣམ་དབྱེ་གཉིས་བཞི་བདུན་པ་དང་ཟེར་ཏེ། ན་ཡིག་གཉིས་པ་ལུས་སུ་བྱ་བ་ལ་འདི་སྐད་བྱེད་རྒྱུའི་བྱ་བ་ཟེར་ཏེ་ཚུར་བསྡུས་བཞག་རེད་ཟེར། ད་དེ་ནི་བཞི་པ་ད་བཞི་ཟེར་ནས་ཡོང་དུས་བཞི་པ་དགོས་ཆེད། དམིགས་ཀྱིས་བསལ་ནས་དགོས་པ་དེའི་ཆེད་དུ་ཟེར་ཏེ་དགོས་ཆེད་ཟེར། བདུན་པ་ཟེར་ཏེ་དེ་ང་རང་ཚོ་བརྟེན་ས་གི་གནས་ལ་བརྟེན་པའི་ཆོས། དེ་ནས་གནས་ས་གི་གཞི་ལ་གནས་གཞིའི་ཆོས། རང་ལ་སོ་སོ་ཆགས་ས་གནས་ལ་ཆགས་མཁན་པོ་དེ་དེ་ནི་ཕ་ང་རང་ཚོས་སྦྱར་ཡོང་དུས་ཕ་སྐད་བྱས་ན་དེ་ནི་ཨོ་དེ་བྱས་ཡོང་དུས་རྣམ་དབྱེ་གཉིས་བཞི་བདུན་པ་ཟེར་ཏེ་དེ་ནི་འགྲོ་ཆགས་འདུག་ཨ། དེ་ནས་ཁོ་རང་གྲངས་འདྲེན་འདྲ་བོ་དེ་སོ་སོ་ངག་ཐོག་ལ་ཡག་པོ་ཅིག་ཡོད་དགོས་ས་རེད། ང་ཚོ་དེ་བྱས་ཡོང་དུས་རྣམ་དབྱེ་གཉིས་པ་ལུས་སུ་བྱ་བ། བཞི་པ་དགོས་ཆེད། བདུན་པ་བརྟེན་གནས། འོ་དེ་འདྲའི་ལ། ད་དེ་ནི་དེ་ཉིད་ཚེ་སྐབས་རྣམས་ལ་འཇུག་ཟེར་ཏེ་དེ་ཉིད་ཟེར་དུས་རྣམ་དབྱེ་གཉིས་པའི་ནང་ཚན་ཞིག་བཞག་ས་ཡོད་རེད། རྣམ་དབྱེ་གཉིས་པའི་བྱེ་བྲག་ཟེར་ན་འགྲིག་གི་འདུག་ཨ། རྣམ་དབྱེ་གཉིས་པའི་ནང་ཚན་དེ་ཉིད། རྣམ་དབྱེ་བདུན་པའི་ནང་ཚན་དེ་ནི་ག་རེ་ཟེར། ཚེ་སྐབས་ཟེར། འོ་དེ་རྣམས་ལ་འཇུག་ཟེར་ཏེ་དེ་རྣམས་ལ་ཟེར་དོན་ཚན་ལྔ་འདུག་ཨ། དེ་རྣམས་ལ་འཇུག་ཟེར་ཏེ་འགྲོ་གི་རེད་ཟེར། འཇུག་ཟེར་ཏེ་འགྲོ་ཡི་དོན་གང་འགྲོ་གི་རེད་ཟེར་ན་ཡ་གོང་གི་ལ་དོན་རྣམ་པ་བདུན་པོ་དེ། འོ་ད་ནི་དེ་དོན་ཚན་ལྔ་པོ་ལ་འགྲོ་གི་རེད་ཟེར་ནས་ཁྱབ་ཆེ་བའི་ཆ་ནས་འགྲོ་གི་རེད་ཟེར། ཁྱབ་ཆེ་བའི་ཆ་ནས་འགྲོ་ཟེར་ཏེ་ན་ལ་གཉིས་དེ་ཉིད་ལ་ད་ལྟ་ང་རང་ཚོའི་རང་ལུགས་ལ་དེ་མི་འགྲོ་ཡ་ཆ་དེ་རེད། ཡིན་ན་དོན་ཚན་ལྔ་གི་ནང་ནས་བཞི་ལ་འགྲོ་དུས་ཁྱབ་ཆེ་ས་ལ་འགྲོ་བའི་རྒྱུ་མཚན་གྱིས་དེ་ང་རང་ཚོས་འོ་དེ་རྣམས་ལ་འཇུག་ཟེར་ནས་འགྲོ་གི་རེད་གསུངས། དེ་རེད། དེ་ད་དེ་ནི། སྤྱིར་བཏང་གི་ད་ནི་ཞིབ་ཆ་བྱེད་ཡོང་དུས་ད་དེ་ཉིད་དང་དེ་ཉིད་དེ་རྣམ་དབྱེ་གཉིས་པའི་ནང་ཚན་དང་བྱེ་བྲག་རེད། ཡིན་པ་ཅི་ནི་འདིར་བྱས་ན་རྣམ་དབྱེ་བཞི་པ་ཡང་རྣམ་དབྱེ་གཉིས་པའི་ནང་ཚན་དང་བྱེ་བྲག་རང་རེད་འདུག་ཟེར། འོ་དེ་འདྲ་སོང་རེད། དེ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་རྣམ་དབྱེ་གཉིས་པ་དེ་དེའི་བྱ་ཡུལ་དང་བྱ་བ་གཉིས་ངོ་བོ། བྱ་ཡུལ་དང་བྱ་བ་གཉིས་ངོ་བོ་ཐ་དད་ཡིན་པའི་ལས་བྱ་བྱེད་པ་ཞིག་ལ་རྣམ་དབྱེ་གཉིས་པ་ཟེར་གི་འདུག་དེ་བྱས་དུས་བཞི་པ་ལའང་བྱ་བའི་ཡུལ་དང་བྱ་བ་གཉིས་ལ་དེ་ནི་བྱ་ཡུལ་དེ་དང་། དེའི་ཡུལ་ལ་དེ་ནི་རྟེན་དེ་དང་འབྲེལ་བའི་ལས་ལ་ཕན་ཐོགས་མ་ཐོགས་རེད་མ་གཏོགས་བྱ་བའི་ཡུལ་དང་བྱ་བ་གཉིས་ངོ་བོ་ཐ་དད་དུ་ཡོད་དགོས་ཀྱི་འདུག་ཨ། དེ་རྗེས་དེ་ནི་དེ་ཉིད་རྣམ་དབྱེ་གཉིས་པའི་ནང་ཚན་ཡིན་པའི་རྒྱུ་མཚན། བྱ་ཡུལ་དང་བྱ་བ་གཉིས་ངོ་བོ་གཅིག་པ་རེད་དེ་འདུག་ཟེར་ན་ངོ་བོ་གཅིག་པ་མཁྱེན་གྱི་རེད་བ། ལ་ངོ་བོ་གཅིག་པ་རང་བཞིན་གཅིག་པ་བདག་ཉིད་གཅིག་པ་ཟེར་གྱི་ཡོད་ང་རང་ཚོ། འོ་དེ་རེད། དེ་རེད། དེའི་ཆ་ནས་དེ་ནི་དེ་ཉིད་ཡང་རྣམ་དབྱེ་གཉིས་པའི་བྱེ་བྲག་དང་ནང་ཚན་རེད། ཟེར་གསུང་ཡག་དེ་དེ་འདྲ་རེད་འདུག་ཨ། ད་དེ་ནི་ཚེ་སྐབས་དེ་བདུན་པའི་ནང་ཚན་དང་བྱེ་བྲག་ཡིན་པའི་རྒྱུ་མཚན། བདུན་པ་ཡི་ལ་དེ་ནི་ང་རང་ཚོ་བརྟེན་ས་གི་གཞི་ལ་བརྟེན་གཞིའི་ཆོས་ཅིག་བརྟེན་དགོས་ཀྱི་འདུག་ཨ། ད་དེ་ནི་ཚེ་སྐབས་དེ་ཡང་དུས་བརྟེན་ས་གི་གཞི་ལ་དེ་ནི་ང་རང་ཚོ་བརྟེན་ནས་དུས་གཅིག་ལ་བརྟེན་ནས་དེའི་སྒང་ལ་དེ་ནི་བྱ་བ་བྱས་ཟིན་པ་བྱ་བ་བྱེད་བཞིན་པ། འོ་དེ་འདྲའི་གི་ཆ་ལ་དེ་ནི་མ་ང་རང་ཚོ་མཚོན་བྱ་མཚོན་བྱེད་བྱས་ནས་བེད་སྤྱོད་བཞག་ཡ་ཡིན་དུས། ད་དེ་ནི་བདུན་པ་གི་དེ་ནི་གི་ནང་ཚན་དང་ད་དེ་ནི་བྱེ་བྲག་ཟེར་ཡག་གི་བཤད་དགོས་པའི་རྒྱུ་མཚན་དེ་འདྲ་རེད་ཟེར་ནས་དེ་གསུང་དགོས་འདུག་དེ་འདྲ་རེད་འདུག་ཨ། ང་རང་ཚོ་འོ་དེ་གི་ད་ལྟ་སྟངས་དེ་རེད། ད་དེ་ནི་སྤྱིར་བཏང་གི་ད་དེ་ན་ལ་གཉིས། ད་འདིའི་སྐབས་ལ་དེ་ནི་ན་ལ་གཉིས་འགྲོ་ས་དོན་ཚན་ལྔ་ཡོད། འོ་དེ་མ་གོ་རྒྱས་པ་ཅིག་ནས་བཤད་ཡོང་དུས་ན་ལ་གཉིས་འགྲོ་ས་དོན་ཚན་14་ཆགས་འགྲོ་རེད། ང་རང་ཚོ་དོན་ཚན་14། ན་ལ་གཉིས་འགྲོ་ས་དོན་ཚན་14་སླེབས་འགྲོ་རེད། ད་ལྟ་འདིའི་སྐབས་ལ་ན་ལ་གཉིས་འགྲོ་ས་དོན་ཚན་ལྔ་ཡོད་རེད། གང་རེད་ཟེར་ན་རྣམ་དབྱེ་གཉིས་པ། རྣམ་དབྱེ་བཞི་པ། རྣམ་དབྱེ་བདུན་པ། དེ་ནས་དེ་ཉིད་ཚེ་སྐབས་ཟེར་ན་ཁོ་ཁ་ཐུག་ནས་མ་སྐྱོར་རྒྱུ་ན་དེ་ནས་སྐྱོར་བཞག་ན་ཏག་ཏག་རེད་དེ་འགྲོ་ཨ་ལ། འོ་དེ་གཅིག་ད་རྣམ་དབྱེ་གཉིས་པ་ཟེར་ཡ་དེ་ག་རེ་དགོས་རེད་ཟེར་ན་ལས་ཀ་བྱེད་མཁན། ལས་ཀ་བྱེད་ས། ལས་ཀ་བྱས་ཚར་བ། བྱེད་བཞིན་པ། འོ་དེ་འདྲའི་གི་ཆ་བཤད་ཡ། རྣམ་དབྱེ་བཞི་པ་ཟེར་ཡ་དེ་དེ་ནི་བྱ་ཡུལ་དང་དེ་དང་འབྲེལ་བ་ཡོད་རྒྱུ་དེ་ལ་དེ་ནི་བྱེད་པོ་དེས་མ་བྱ་བྱེད་ཡོང་དུས་དེ་ལ་ཕན་ཐོགས་པ། རང་ལ་དང་རང་ལུས་ལ་དམིགས་ཀྱིས་བསལ་ནས་དེའི་ཆེད་དུ་ཕན་ཐོགས་པ་ཅིག་དགོས་རེད། བདུན་པ་ཟེར་ཡ་དེ་བརྟེན་ས་གི་གཞི་ལ་བརྟེན་གཞི། ད་ནི་བརྟེན་པོ་དང་བརྟེན་པ་གང་རུང་ཡིན་ན་དེ་བརྟེན་བསྡད་མཁན་ཅིག་དགོས་འདུག་ཨ། དེ་ཉིད་ཟེར་ཡ་དེ་བྱ་ཡུལ་ཟེར་ན་ལས་ཟེར་ན་དེ་དང་བྱ་བ་གཉིས་ངོ་བོ་གཅིག་པ། ང་རང་ཚོ་ཐ་དད་མ་ཡིན་པ། ང་རང་ཨོ་དེ་བྱས་ནས་དེ་ནི་ངོ་བོ་གཅིག་པ་འདི་རང་བཞིན་གཅིག་པ་དེ་འདྲའི་གི་ཆ་གཅིག་དགོས་རེད། ཚེ་སྐབས་ཟེར་ན་དུས་གཅིག་ལ་བརྟེན་ནས་དེ་ལ་བྱ་བ་བྱས་ཚར་རྒྱུ། རང་དེ་ནི་མིན་ན་བྱ་བ་བྱེད་བཞིན་པ། ཨོ་དེ་འདྲའི་གི་ཆ་དེ་ནི་ཡོད་རྒྱུ་གཅིག་བཤད་དགོས་རེད་གསུངས། དེ་གཅིག་ད་དེ་ནི་རྣམ་དབྱེ་བཞི་པ་ལ་དེ་ནི་སོ་སོ་གི་བེད་སྤྱོད་བྱ་འོང་དུས་དེ་ནི་སེམས་ལ་ཐེ་ཚོམ་འདྲ་སྐྱེ་ས་ཡིན་ན་ནི། ད་དཔེར་ན་རྣམ་དབྱེ་སྦྱར་ས་གི་གཞི་དེ་སྦྱར་ནས་དེའི་ཆེད་དུ་དོན་དུ་སླད་དུ་ཕྱིར་དུ་ཟེར་ནས་སྦྱར་ན་ནི། དེ་ནི་ཁོ་གཉིས་པ་ལ་འཁྲུལ་ས་ན་དེ་ནི་ཡོད་མ་རེད། ད་གཉིས་པ་རྣམ་དབྱེ་གཉིས་བཞི་པ་དང་གཉིས་པ་ལ་མ་འཁྲུལ་དུས་དེ་ནི་བདུན་པ་དང་ཚེ་སྐབས་དང་དེ་ཉིད་ལ་ཁོ་འཁྲུལ་ས་ཁོ་རང་ཡོད་མ་རེད་ལ། ཁོ་གོ་བ་ལེན་ས་ཁ་ཁ་རེད་དེ། འོ་དེ་གྱིས་ནི། བཞི་པ་དགོས་ཆེད་གསལ་བྱེད་ཀྱི་སྒྲ་གང་ལ་བཞག་དགོས་རེད་ལབ་དུས་ལ་དོན་སྦྱར་ས་གི་དེ་ནི་ང་རང་ཚོ་ཡ་ཕྱོགས་དང་གནས་དང་ཡུལ་ཟེར་གི་འདུག་འོ་དེ་ རྒྱག་གི་རྒྱག་གི་དེའི་ཆེད་དུ་དོན་དུ་སླད་དུ། ཕྱིར་དུ་ཟེར་ནས་སྦྱར་ཡོང་དུས་བཞི་པ་དགོས་ཆེད་ལ་སོ་སོ་གི་བེད་སྤྱོད་བྱས་ན་དེ་ཡིན་ན་ལྕགས་པོ་འདུག་ཨ་ལ་འདི་བཞག་སྟངས་དེ་གཅིག་ད་དེ་ནས་འདི་ནང་ནས་བདུན་པ་འདྲ་བོ་ཡིན་ན་དེ་ནི་རྟེན་གཞི་དེའི་སྒང་དང་དེ་ལ་དེ་ནི་ཡོད་པ་ཅིག་བསྟན་ཡོང་དུས་དེ་ལ་དེ་ནི་ང་རང་ཚོའི་ཚིག་གྲོགས་ལ་ཡོད་ཟེར་ཡ་འདྲ། གནས་ཟེར་ཡ་འདྲ། དེ་ནི་སྡོད་ཟེར་ཡ་འདྲ། མཆིས་ཟེར་ཡ་འདྲ། འདི་ད་བྱས་ཙང་གི་དོན་དག་ཚང་མ་ཡོད་ཡོད་ཟེར་གོ་རང་ལ་ཡིན་ན་དེ་བདུན་པ་ནས་ཀྱི་གསལ་བྱེད་ཀྱི་སྒྲ་རེད་ཟེར། འོ་དེ་འདྲ་ཟེར་ཡ་འདུག་དེ་ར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 ེ་བཞག་སྟངས་དེ་རེད་འདུག་ད་དེ་ནས་རྣམ་དབྱེ་གཉིས་པ་ཁོ་རང་གི་རྩ་ཚིག་འདྲ་བོ་དེ་ལ། བྱ་བའི་ཡུལ་གྱི་གཞིར་བཟུང་ནས་དེ་ལ་བྱ་བ་བྱས་པ་ཞིག་གཙོ་བོར་སྟོན་པའི་རྣམ་དབྱེ་ནི་གཉིས་པ་ལས་སུ་བྱ་བ་ཡིན་ཟེར། རྣམ་དབྱེ་གཉིས་པ་ཁོ་རང་གི་རྩ་ཚིག་དེ་འདྲ་བཞག་རེད། བཞི་པ་དགོས་ཆེད་ལ་བྱ་གཞི་གསལ་བར་མི་སྟོན་པ། གང་གི་ཆེད་དུ་བྱ་བ་ཞིག་བྱས་པ་གཙོ་བོར་གོ་ནུས་པ་རྣམ་དབྱེ་བཞི་པ་དགོས་ཆེད་ཡིན། བདུན་པ་གནས་གཞི་ལ་བསྟན་བྱའི་ཆོས་ཤིག་བསྟན་བྱེད་ལ། གནས་པ་དང་ནི་ཡོད་པ་སོགས་གཙོ་བོར་སྟོན་པའི་རྣམ་དབྱེ་ནི་བདུན་པ་གནས་གཞི་ཞེས་པར་བརྗོད་ཟེར། དེ་ཡིན་ན་ཅི་ཡོང་དུས། ད་ལྟ་དེ་རེ་རེ་རེ་ནང་རྩ་ཚིག་འདྲ་བོ་དེ་ནི་ང་རང་ཚོ་དཔེ་ཆ་ནང་ལྟ་ཡག་འདུག་ཨ་ལ་དེ་ཕ་ཁ་ཤས་ཀྱི་དེ་ནི་ཚིག་མཚན་ཉིད་རིང་པོ་དེ་ཚུར་བསྡུས་པ་ཡིན་ན་བཟོ་བཞག་ནས་ཡོད་རེད། ང་རང་ཚོ་དེ་ཡར་སྒང་ལ་དེ་ནི་བྱ་བའི་ཡུལ་གང་ཞིག་ལ་བྱ་བ་བྱས་པ་ཙམ་གཙོ་བོར་སྟོན་པ་དེ་ནི་ལ་དོན་གྱི་རྐྱེན་སྦྱར་བ་དེ་ལ་རྣམ་དབྱེ་གཉིས་པ་ཡིན་ཟེར་ཡ་འདྲ་བོ་དེ་འདྲ་དང་། དེ་ནི་ང་ཚོ་བྱ་བ་ཞིག་དེ་ནི་བྱ་ཡུལ་དེའམ་དེ་དང་འབྲེལ་བའི་ལས་ལ་ཕན་ཐོགས་པའི་ལས་ཀྱི་དོན་ཅན་གྱི་རྣམ་དབྱེ་ཞིག་ལ་བཞི་པ་དགོས་ཆེད་ཟེར་ཟེར་དེ་འདྲ་ཟེར་ནས་གསུངས་བཞག་ས་འདུག་བ། དེ་ལ་ཚུར་ཚིགས་བཅད་བྱས་ནས་བསྒྲིགས་ན་ཡང་དེ་ནས་འགྲིག་ཡ་འདུག་ཨ་ལ། གཙོ་བོ་སེམས་ལ་སོ་སོ་གི་ངེས་དགོས་ཡ་དེ་སེམས་ཀྱི་ནང་དོན་དག་ག་ཚོད་ཚང་དགོས་ཀྱི་འདུག་དེ་ནས་ལ་དོན་ཅི་སྦྱར་ཡོང་དུས་སྦྱར་ས་གི་གཞི་དེ་གང་ཟེར་སྦྱར་གི་འདུག་དེ་སྦྱར་ས་གི་གཞི་དེའི་སྒང་ལ་དེ་ནི་དངོས་ཤུགས་ག་རེ་བསྟན་བཞག་འདུག་ད་དེ་ན་དེ་དངོས་བསྟན་ཤུགས་བསྟན་ཡོད་ར་ཨ་ལ། དེ་ཅི་ཡོང་འོ་དེ་འདྲ་ལ་བསམ་བློ་བཏང་ད་བྱས་ན་དེ་ང་ཚོ་དེ་ཏག་ཏག་འདྲ་བོ་གོ་བ་ཆགས་ས་རེད་བ། དེ་ཅིག་ལྟ་དགོས་པ་ས་རེད། ད་དེ་ནི་འདི་ལ་དེ་ནི་ལ་དོན་ཁོ་རང་གི་ནང་ལ་ཕྲད་གཞན་དབང་ཅན་རང་དབང་ཅན་གཉིས་ཀྱི་ཆ་ཡོད་ར། རང་དབང་ཅན་ཡིན་དུས་ན་ལ་གཉིས་ཀ་དེ་དེ་ནི་རྗེས་འཇུག་ལ་ལྟོས་མ་དགོས་ཀྱང་། འོ་ན་རང་དབང་ཅན་ན་དེ་ནི་ཚིག་ད་རྗེས་འཇུག་ལ་ལྟོས་མ་དགོས་ན་དེ་ནི་མིང་སྔ་ཕྱི་གོ་རིམ་ལ་ལྟ་དགོས་རེད་ཟེར་ན་དེ་ཁོ་རང་ལྟ་དགོས་དགོས་པ་རེད། དེ་མ་ལྟ་སྦྱར་ན་དེ་ནི་ཁོ་ག་རེ་རྣམ་དབྱེ་གཉིས་པ་འགྲོ་དགོས་ས་དང་བཞི་བ་འགྲོ་དགོས་ས་ཏག་ཏག་འགྲོ་ཐུབ་ཀྱི་ཡོད་མ་རེད་ཟེར་གྱི་ཡོང་དུས་ཏག་ཏག་འགྲོ་གི་མ་རེད་ཟེར་རེད། དེ་གཅིག་སྤྱིར་བཏང་གི་དེ་ནི་ང་རང་ཚོའི་སུམ་རྟགས་ཡོངས་སུ་རྫོགས་པ་གི་ཟེར་དགོས་ར་ལ་ཟེར། ད་ང་རང་ཚོའི་ད་མིག་གི་ང་རང་ཚོའི་མཐོང་ཚད་འདྲ་བོ་དེ་འཇལ་ཚད་འདྲ་བོ་དེ་ལྟ་བྱས་ན་དེ་ནི་ན་ལ་གཉིས་རྣམ་དབྱེ་གཉིས་པ་དང་བཞི་པ་དང་བདུན་པ་ཚེ་སྐབས་སོགས་ལ་འགྲོ་གི་རེད་ཟེར་ན་གཏན་འཁེལ་གྱི་ཡོང་རེད་གསུངས་རེད། ང་དགེ་རྒན་འདིས་དེ་གསུང་གི་འདུག་ཨ། ན་ལ་གཉིས་ལ་དེ་ནི་སྨྲ་སྒོ་མཚོན་ཆ་དང་དེ་འདྲའི་ལུང་དྲངས་ནས་རང་ལུགས་ལ་དེ་འགྲོ་གི་མ་རེད་ཟེར་ནས་གསུངས་རེད། ད་ན་ལ་གཉིས་དེ་གཉིས་ལ་འགྲོ་གི་མ་རེད་ཟེར་ནས་དེ་ཡོངས་སུ་གྲགས་པ་བཤད་དེ་རེད་ཟེར། ད་སྨྲ་སྒོ་མཚོན་ཆ་གི་ལུང་དྲངས་ཕྱིན། དེ་ནི་ན་ལ་གཉིས་དེ་དེ་གཉིས་གཅིག་པོ་གི་ཚད་གི་མ་རེད་ཟེར། ངོ་མ་ཡག་པོ་བྱས་ནས་ལྟ་བྱས་ན། དེ་ནི་ན་དེ་ཚོ་རྣམ་དབྱེ་གཉིས་པ་དང་བཞི་པ་དེ་ཚོ་འགྲོ་ཡག་དཔེ་དཀའ་ལས་ཁག་པོ་ཆགས་དེ་རེད་ཟེར། ད་ག་རེ་ཟེར་ན་དེ་ན་བེད་སྤྱོད་བཞག་དུས་ད་ང་རང་ཚོས་བཞག་འགྲོ་གི་རེད་ཟེར། ཡིན་ན་དེ་ན་ཡིག་ཐོག་ཡོད་རྒྱུ་དང་ང་རང་ཚོའི་ད་ཡུལ་ལྗོངས་ཡོངས་སུ་གྲགས་པ་འདི་བེད་སྤྱོད་བཏང་དུས་ནི་ང་རང་ཚོའི་སྐད་ལ་ཡོད་རྒྱུ་ནི་ཕ་བེད་སྤྱོད་བཏང་དུས་ཀྱི་སྦྱར་རྒྱུ་ན་ན་སྦྱར་དུས་ས་ད་པ་རྣམ་དབྱེ་གཉིས་པ་དང་བཞི་པ་ན་དཔེ་དཀོན་པོ་རེད། ན་སྦྱར་དུས་ས་བཞག་དགོས་ཡོད་ན་རྣམ་དབྱེ་བདུན་པ་ལ་དེ་ནི་ཡི་གེ་ནང་ང་རང་ཚོའི་ཡི་གེ་ཟེར་དགོས་ར་རིག་གཞུང་ནང་མ་འདི་ནི་བེད་སྤྱོད་བཞག་ཡོང་དུས་ཡོད་རེད། དེ་ན་བེད་སྤྱོད་བཏང་དུས་ཀྱི་སྐད་ཆ་གི་ནང་ལ་ཡང་ཏག་ཏག་སླེབས་གི་རེད། རྣམ་དབྱེ་བདུན་པ་འདྲ་བོ་ན་ན། ལ་ཡང་སླེབས་གི་མ་རེད་ཟེར་ཏེ། འོ་དེ་བཞིན་ཞིབ་ཆ་ཡིན་ན་མ་ལྟ་བྱས་ན་དེ་ནི་ཡི་གེ་ནང་དེ་ཡོད་རྒྱུ་དེ་ན་ང་རང་ཚོ་སྐད་ལུགས་ནང་མ་སྐད་ཆ་བཤད་ཡོང་དུས་ཡོད་རྒྱུ་དེ་འདྲའི་གཉིས་ཆ་དགོས་གི་འདུག་ཨ། དེ་དཔེ་དཀོན་པོ་རེད་བསམ་ནས་དེ་འདྲའི་གསུང་ཡག་འདུག་ཨ་ལ། དེ་འདྲ་བྱས་ན་ཞིག་མ་ལྟ་ལྟ་ཡག་ཡིན་ན་དེ་ནས་ལྟ་ཡག་ཡོད་ས་རེད། ད་དེ་སྤྱིར་བཏང་གི་ད་དེ་མཁས་པ་རྣམས་ཀྱི་གསུང་སྟངས་འདྲ་བོ་རེད་འདུག་ཨ། ད་དེ་ཅི་ཡོང་དུས་འདིའི་ནང་ལ་དེ་ནས་རང་དབང་ཅན་ན་ལ་གཉིས། རང་དབང་ཅན་གཞན་དབང་ཅན་ལབ་དུས་རྗེས་འཇུག་ལ་ལྟོས་མི་དགོས་མཁན་གྱི་ད་དེ་ཕྲད་སྦྱར་གྱི་ཡོད་ས་གི་དེའི་གྲངས་དེ་ལ་ང་རང་ཚོས་རང་དབང་ཅན་ཟེར་གི་འདུག་ཨ། གཞན་དབང་ཅན་ཡིན་ལབ་དུས་རྗེས་འཇུག་ལ་ལྟོས་ནས་དེའི་རྗེས་སུ་འགྲོ་དགོས་ཡ་ལ་གཞན་དབང་ཅན། ང་ཚོ་མི་འདྲ་བོ་ཡིན་ན་སྒྲིག་ཁྲིམས་ལ་ལྟོས་ནས་དེ་ནས་སྒྲིག་ཁྲིམས་ལ་ལྟ་ནས། ཚོགས་པ་གང་ཡིན་ན་དེའི་སྒྲིག་ཁྲིམས་དང་བསྟུན་དགོས་མཁན་ཡིན་ན་དེ་ནི་གཞན་དབང་ཅན་ཆགས་དེ་རེད། དེ་སྒྲིག་ཁྲིམས་ལ་ལྟོས་མི་དགོས་ནས་ད་ལྟ་ང་རང་ཚོའི་སྐད་ལ་ཁུ་ཤི་ན་ཅིག་ལབ་གི་འདུག་ཨ། འོ་དེ་བྱས་ནས་འགྲོ་དེ་ནི་དེ་ནི་རང་དབང་ཆགས་དེ་རང་འོ། ད་ལྟ་འདིའི་སྐབས་ལ་དེ་ནི་ན་ལ་གཉིས་རང་དབང་ཅན། དེ་མ་ཡིན་པའི་ང་རང་ཚོའི་སུ་དང་ཏུ་དང་ར་དང་རུ་དང་ཏུ་ལ་སོགས་པ་ལྔ་འདུག་ཨ། དེ་ད་དེ་རྗེས་འཇུག་ལ་ལྟོས་དགོས་མཁན་དེ་གཞན་དབང་ཅན་རེད་ཟེར། འོ་དེ་འདྲའི་གི་ཆ་དེ་ཅིག་ཤེས་དགོས་ཀྱི་འདུག་ཨ་ལ། ད་འདི་ནང་ལ་དེ་ནི། སྦྱར་སྟངས་འདྲ་བོ་དེ་ཁ་སང་ངས་ཞུས་ཡོད་ལ། སྦྱར་སྟངས་དེ་ཡིན་གཅིག་མིན་གཉིས་ཡག་པོ་ཅིག་ཤེས་དགོས་འདུག་ད་ལ་ང་རང་ཚོ་སྐད་ཆ་བཤད་ཡོང་ན་དེ་ནི་དེ་དང་ང་འདྲ་བོ་ན་ཡག་པོ་སྙན་མོ་ཅིག་བཤད་ཤེས་ཀྱི་ཡོད་མེད། ཕར་བཤད་ཤེས་མཁན་དེ་ཚོ་ཉན་བསྡད་དུས་སུམ་རྟགས་འདི་རྩ་ནས་མེད་ས་འདྲ་ཁྱད་མཚར་རྒྱག་འོང་འདུག་ང་རང་ཚོ་ཡིན་པ་ཅིག་དེ་ད་དངོས་གནས་ཀྱི་ཅིག་བརྗོད་བྱེད་ཀྱི་ཚིག་བརྗོད་བྱ་གི་དོན་གོ་བ་ཡག་པོ་ཆགས་དེ་ནི་རྣ་བར་སྙན་ཞིང་ཡིད་དུ་འོང་བ་ཅིག་མར་བཤད་དགོས་ཀྱི་ཡོད་ན་ནི་དེ་ན་སུམ་རྟགས་འབྲུ་སྦྱར་དགོས་པ་རང་ལ། ད་དེ་ནི་ཁྱོད་ཀྱི་འདྲ་བོ་ལ་ན་ཁྱོད་ཡིས་ཁྱོད་ཡིས་ཟེར་ཡ་འདྲ་བོ་དེ་འདྲའི་སྦྱར་འོང་དུས་ང་ཚོ་དུ་མོ་འུ་ནི་སུམ་རྟགས་འབྲུ་འགྲོ་གི་ཡོད་མ་རེད། ཁྱོད་ཟེར་ཡ་གི་རྒྱབ་ལོགས་ད་དྲག་ཡོད་ས་ལ་དེ་ནི་ད་པ་ས་ཀྱི་ཡིས་ཟེར་ནས་ཀྱི་སྒྲ་སྦྱར་ཡ་འདྲ་བོ། ད་ལྟ་འདི་ཡི་འདྲ་བོ་ན། ས་སུ་ག་པ་དྲག་མཐར་ཏུ། ང་ད་ན་མ་ར་ལ་ཏུ། ཨ་དང་མཐའ་མེད་ར་དང་རུ་ལབ་དུས་ས་ས་རྗེས་འཇུག་ཡང་འཇུག་ཡོད་ས་གི་རྒྱབ་ལོགས་ན་སུ། ང་རང་ཚོ་གཡས་སུ་འགྲོ། རེད་བ། ཕྱོགས་སུ་འགྲོ་ཟེར་ཡང་འདྲ་དེ་འདྲའི་ལབ་ཡོང་དུས་དེ་ནས་ཁ་ཁ་ཕྱོགས་སུ་འགྲོ་དེ་འདྲའི་ཟེར་ནས་སྦྱར་ཡོང་དུས་ད་སུམ་རྟགས་འབྲུ་བྱས་ན། དེ་ནི་མ་འགྲིག་པ་འདྲ་ཆགས་བསྡད་རེད་ལ་དེ་ཅི་ཡོང་དུས་ད་ལྟ་འདིའི་སྐབས་ལ་དེ་ནི་ས་ཡི་རྗེས་སུ་སུ་ཐོབ་ཀྱི་རེད། ས་ཡི་རྗེས་སུ་སུ་ཐོབ་ཀྱི་རེད་ཟེར་ནས་སྦྱར་ཡོང་དུས་དེ་ནི་ས་གང་གི་རྗེས་སུ་ལ་ས་རྗེས་འཇུག་ཡང་འཇུག་ཡོད་ས་གི་རྗེས་སུ་སུ་ཐོབ་ཀྱི་རེད་ཟེར་ནས་གཞན་དབང་ཅན་དེ་དེ་ནི་ལྟ་དགོས་ཀྱི་འདུག་ཨ་ལ། ཀ་པ་ལ་དུས་ཀ་དང་པ་རྗེས་འཇུག་ཡོད་ས་ལ་ནི་ད་ལྟའི་གི་ཏུ་ཟེར་གི་རེད། དེ་ཐོབ་གི་རེད། དྲག་མཐར་ལ་དུས་ད་དྲག་ཅན་ན་ར་ལ་ཡོད་ས་གི་རྒྱབ་ལོགས་ལ་འོ་ཏུ་ཐོབ་གི་རེད་ཟེར་ནས་ཡིན་ནའང་དེ་སོང་བསྡད་གི་འདུག་ཨ་ལ། ང་རང་ཚོ་ད་ཚང་མཁན་འདི་ཚོ་ད་ཡག་པོ་ཤེས་གི་རེད། ཡིན་ན་ནི་ནན་ཏན་གི་ཚུལ་དུ་ང་རང་ཚོ་བཏང་སྙོམས་འདྲ་ཤོར་ཡ་ཡོད་ར། འོ་དེ་བརྟན་པོ་ཅིག་བསྡད་དགོས་གི་འདུག་ཨ་སེམས་ལ་དེ་ཅིག་ད་དེ་ནི་ང་ད་ན་མ་ར་ལ་ཏུ་ལབ་དུས་རྗེས་འཇུག་ང་ད་ན་མ་ར་ལ་ཡོད་ས་གི་རྒྱབ་ལོགས་ལ་ཏུ་ཐོབ་གི་རེད་སོང་རེད། ཨ་དང་ལབ་དུས་རྗེས་འཇུག་ཨ་ཡོད་མཁན་དང་། དེ་ནི་མཐའ་རྟེན་མེད་པ། མཐའ་མེད་ཟེར་དུས་མཐའ་རྟེན་མེད་པ་ལབ་ན་དེ་ནི་རྗེས་འཇུག་མེད་པ། རྗེས་འཇུག་དེ་སྤྱིར་བཏང་ང་རང་ངས་ཁ་ཉིན་སྔོན་མ་ནས་ཞུས་ཡོད་རེད། ད་རྗེས་འཇུག་མེད་ས་དེ་སྤྱིར་བཏང་ཡོད་མ་རེད་ཟེར་རེད། དངོས་སུ་ང་རང་ཚོ་མིང་གཅིག་གི་མཐའ་ལ་དེ་ནི་བྲིས་ཡོད་མེད་དེའི་ཆ་ལ་དེ་ནི་ཕར་ལྟ་ཡོང་དུས་རྗེས་འཇུག་དངོས་སུ་ང་རང་ཚོ་མིག་གིས་མཐོང་ས་ལ་དེ་ནི་བྲིས་མེད་ས་ཅིག་ཡིན་ན་ནི། འོ་དེའི་རྗེས་སུ་དེ་ནི་ར་དང་རུ་སྦྱར་དགོས་རེད་གསུངས། འོ་དེ་འདྲས་གསུངས་བསྡད་ཀྱི་འདུག་ཨ་ལ། དེ་ཅིག་ཡོང་དུས་དེའི་གྲངས་དེ་ང་རང་ཚོས་ག་རེ་ཟེར། འདིའི་སྐབས་ལ་དོན་གྱི་སྐབས་ཀྱི་གནད་འགག་ཅིག་རེད། དེ་རེད། ལ་ཡི་དོན་ཅན་ཟེར་ཡག་གི་དེའི་སྐབས་ཀྱི་ད་དེ་ལྟ་དགོས་ཡག་གི་རིགས་དེ་དེ་རེད་དེ་འདུག་ཨ་ལ། ད་དེ་ནི་ད་ལྟ་འདི་དང་པོ་ང་རང་ཚོ་ད་དང་པོ་ལེགས་བཤད་ལྗོན་དབང་ཚར་གཅིག་འགྲོ་ཡང་བསྐྱར་སྐོར་ར་རྒྱབ་དགོས་ཀྱི་རེད། དེའི་སྐབས་ལ་དེ་ནི་རྣམ་དབྱེ་གཉིས་པ་ཁོ་རང་ལ་ནང་གསེས་ཀྱི་བཞི། དེ་ནས་རྣམ་དབྱེ་བདུན་པ་ཁོ་རང་ལ་ནང་གསེས་ཀྱི་རིགས་མི་འདྲ་བ་12་ན་ཅིག་ཡོད་རེད། ད་རྣམ་དབྱེ་དེ་ནི་བདུན་པ་ཁོ་རང་ལ་ག་རེ་ཟེར། དེ་ཉིད་ཁོ་རང་ལ་རིགས་མི་འདྲ་བ་དེ་ནི་བཞི་འདྲ་དེ་བཤད་འགྲོ་རང་ལ། དེ་ང་རང་ཚོ་མ་ཁྲིད་ཀྱི་ན་བཤད་ཡ་མ་ཡིག་ཐོག་ཅིག་མཐོང་ཡ་དེ་དཔེ་གང་ཧ་གོ་མ་སོང་ལ། ང་ཚོ་ད་ལྟ་གི་ཡོད་ར་ཡིག་ཐོག་ཅིག་མཐོང་མི་འདུག་ཨ། དེ་ཉིད་ཟེར་ཡ་དེ་ལ་ཁོ་རང་མ་རིགས་མི་འདྲ་བཞི་རེད། ཚེ་སྐབས་ལ་ཡང་དེ་ནང་བཞིན་མ་ནང་གསེས་ཀྱི་བཤད་འགྲོ་གི་འདུག་ཨ། ཕྲ་ཞིང་ཞིབ་པ་བྱས་ནས་བེད་སྤྱོད་བཞག་གི་བཞག་གི་དེ་ནི་འགྲོ་དུས། འོ་དེ་ཁོ་ཕྲ་བ་གི་ཆ་ནས་ལྟ་ཡ་རེད། ང་རང་ཚོས་དེ་ནི་རྣམ་དབྱེ་གཉིས་པ་ཤེས་སོང་ཡ་ལ་དེ་རྣམ་དབྱེ་གཉིས་པ་ཏོག་ཙམ་ཤེས་སོང་ལ་དེ་དགེ་རྒན་ཚོས་མར་དྲི་བ་དང་རྣམ་དབྱེ་གཉིས་པ་ནང་གསེས་ཀྱི་ག་ཚོད་ཡོད་རེད་ཟེར་ནས་དྲིས་ཡོང་ནས་དེ་ང་ཚོ་འགག་འགྲོ་ར། ད་ལྟ་དོན་ཚན་དེ་ཚོ་བརྩི་ཡ་རེད། དོན་ཚན་དེ་ཚོ་བྱ་བའི་ཡུལ་དང་བྱེད་པོ་དང་ད་དེ་བྱ་བྱེད་མ་བྱེད་དེ་འདྲ་ཟེར་དེ་ཁོ་ན་ཚང་དགོས་ཀྱི་ཚང་མ་ལ་དེ་ཚང་དགོས་དགོས་པ་རང་། འོ་དེ་མ་ཡིན་པའི་ཁོ་རང་ཡང་ནང་གསེས་ཀྱི་བརྩི་ཡ་འདུག་ཨ་ལ། ང་རང་ཚོ་ཡིག་ཐོག་མེད་ཀྱི་ཁྲིད་ཀྱི་ན་མ་ཁྲིད་དགོས་ཀྱི་དེའི་གྲངས་དེ་ཡོད་རེད། ད་དེ་ང་རང་ཚོ་ཞིག་ནས་ད་ཡང་འདྲ་ལ་དེ་ཅི་ཡོང་དུས། ད་འདིའི་རྣམ་དབྱེ་གཉིས་པ་དེ་ཁ་སང་ངས་དཔེ་བརྗོད་ཅིག་ཆོག་ཆོག་བྲིས་ཡོད་པ་དེ་ཁྱེད་རྣམ་པའི་ཐུགས་ལ་བཞག་ཡོང་རྒྱུ་རེད། དེ་ནས་ད་རྣམ་དབྱེ་བཞི་པ་སྒང་ལ་ང་ཚོས་དཔེ་བརྗོད་ཅིག་ནས་འབྲི་དགོས་ཨ་ལ། དེ་ཁྱེད་རྣམ་པས་ཅི་ཟེར་ནས་ང་ཚོས་ད་ཡིན་གྱི་ཡོད་ནོ་དགོས་ཨ་ལ། ཁྱེད་རྣམ་པས་ཁ་ཁ་བྲི་བ་ལ་དོན་སོགས། རྣམ་དབྱེ་བཞི་པ་དགོས་ཆེད་ལ་འཇུག་ཚུལ་གྱི་དཔེ་བརྗོད་ནོ་དེ་རེད་འདུག་ཨ་ལ། དཔེར་ན། ལྷ་ཟས་སུ་ཉོས། སྤྲང་པོར་ཟས་སྤྲད། སྤྲང་པོ་རུ་ཟས་སྤྲད། ནོར་ཚོང་དུ་ཅ་ལག་བཟོས། ཤིང་གཅོད་དུ་སྟ་རེ་བསྒྲིགས། རྒྱན་དུ་མུ་ཏིག་ཉོས། མཚོ་སྒམ་དུ་བརྩོན་འགྲུས་བྱས། ནད་སེལ་དུ་སྨན་གསོལ། ཟས་ཟེར་ན་ཟོས་ཟེར་ནས་འབྲི་སྟངས་གཉིས་ཡོད་རེད། ད་འདི་གཅིག་ན་ཡང་ཁ་ནས་དེ་གཅིག་ཡོང་དུས་ནང་ལ་དེ་ནས་ང་ཚོ་རྩ་བ་ནང་ལ་སུ་ར་ནས་འགྲོ་དུས་ལྷ་ཟས་སུ་ཞེས་པའི་སུ། ར། རུ། ཏུ། ང་གི་རྒྱབ་ལོགས་ལ་ཏུ། དེ་ནས་པ་གི་རྒྱབ་ལོགས་ལ་ཏུ། ན་གི་རྒྱབ་ལོགས་ལ་ཏུ། མ་གི་རྒྱབ་ལོགས་ལ་ཏུ། ལ་གི་རྒྱབ་ལོགས་ལ་ཏུ་ཅིག་ཡོང་དུས། ང་ད་ན་མ་ར་ལ་ཏུ་ཟེར་དུས་ཏེ། དེ་ནས་ཅིག་ད་མང་ཉུང་གི་དུས་ཏེ་ཤོར་ན་ཡག་པོ་ཟེར་ན་ལ་ཡ། གདོང་ལ། ག་ཟེར་དཀར་ཆག་ཟེར་ན་གོ་མ། སྡོམ་གྱི་མཆོད་བརྗོད་འདྲ་བོ་དེ་འདི་བསྒྲིགས་བཞག་སྟངས་ཚང་མ་ལ་དེ་བཞག་དགོས་འདུག་ལ་དོན་སོགས་ལ་དོན་ལ་དོན་སོགས་ཞེས་པའི་ལ་དོན་ག་ཡོད་རེད་བདུན་ཡོད། དེ་རྣམ་དབྱེ་བརྒྱད་ཀྱི་ནང་ནས་རྣམ་དབྱེ་བཞི་པ། ནི་དགོས་ཆེད་ལ་འགྲོ་སྟངས་ཀྱི་དཔེ་བྱས་ན་འདི་རེད། ག་འདྲ་རེད་ཟེར་ན་དཔེར་ན་འདི་རེད་ད་ཟེར་དེ་འགྲོ་དགོས་རེད། ད་ཅིག་དཔེར་བརྗོད་ནི་ཐ་ཚིག་ཚིག་གཉིས་ནང་དེ་གཅིག་འདྲ་གི་མ་རེད། དཔེར་བརྗོད་ནི་ཐ་ཚིག་ཚིག་ནང་ཚང་གི་ཡོད་མ་རེད། དཔེ་བཤད་སྟངས་ཟེར་ཡ་ནང་དེ་འདྲའི་དཔེ་བཤད་སྟངས་ནི་ཟེར་ཡ་ནང་དཔེར་ན་འདི་རེད་ཟེར་ཏེ་ཤེས་སོང་ན་དཔེར་ན་འདི་རེད་ཟེར་ནས་སོ་སོ་ངེས་པར་ཐོག་བཏང་ནས་བྲི་དགོས་དུས་དེ་གཅིག་མིང་འདི་བཞག་དགོས་རེད་ཟེར་ཤེས་སོང་ན། འདི་བྱས་ན་བྲིས་བྲིས་བཞག་ན་ཡག་པོ་བྱས་བཞག་མ་རུང་འདི་བྲིས་ཤོག་ཨང་། འདི་ཡིན་ན་ད་འདི་ཁྱེད་རྣམ་པ་འདི་མཇུག་མ་ཚར་དེ་ཡིན་ན། མེ་ཏོག་ཏུ་ཆེ་དྲངས། ལྟོ་རྒྱབ་ཏུ་ལུས་པོ་བསྒྲིགས། མཐར་ཕྱིན་དུ་བརྩོན་འགྲུས་བྱས། སྐད་སྒྱུར་དུ་ཕྱི་རྒྱལ་ལ་སོང་། འགྲུལ་བ་ཕ་རོལ། ད་ནི་འཇིག་ཉིད་ཁྱེད་འགྲོ་བ་འདི། ད་དྲག་ཅིག་ནི་རྗེས་སུ་འགྲོ་དང་། དེའི་ཆ་ལ་དགོངས་པའང་། འོ་ནི་འགྲུལ་བ་ཕ་རོལ་སྒྲོལ་ཏེ་འཆི་ཁར་སོང་། འཇིག་རྟེན་ང་ཚོས་འདི་ང་ད་ནི་མ་ར་ལ་གཙོ་བོ་དེ་ཡ་དེ་གྲུབ་ཚར་རེད། དེ་ནས་ཀ་པ་ཡིན། ཀ་ཡི་རྗེས་སུ་ཏོ། པ་ཡི་རྗེས་སུ་ཏོ། དེ་ནས་ད་ལྟ་དེ་ན་ར་ལ་གསུམ་གྱི་རྗེས་སུ་ཏོ་འགྲོ་ཡ་དེ། བཞི་པ་དགོས་ཆེད་ཀྱི་དཔེར་བརྗོད། ཤིན་ཏུ་ལབ་ན། བསྒྱུར་ཏུ་ལབ་ན། ཕ་རོལ་ཏུ་ལབ་ན་ལེགས་འདུག་ཨང་། འོ་དེའི་རྒྱབ་ལོགས་ལ་ད་དྲག་འདུག་དེ་རྗེས་ནས་དཔེར་བརྗོད་བཞག་དགོས་འདུག་ཨང་། རེད་སོང་རྗེས་ཁ་ཤས་ཡོད། སྒྲིག་ལ་ར་སྒྲིག་ལྟོ་རྒྱབ་ཏུ་ཟས་གོས་སྒྲིག་ལྟོ་ཟ་ཡ་དང་རྒྱབ་ལོགས་སུ་གོན་ཡ་གི་ཆེད་དུ་ཟས་དང་གོས་ནི་གྲ་སྒྲིག་སྒྲིག་རེད་ཟེར། དེ་ལ་མ་ར་གི་ཆེད་དུ། ཚར་སོང་ང་། དེ་བཞི་པ་དགོས་ཆེད་ཚང་མ་འགྲོ་སོང་འགྲོ་མ་སོང་ཡིན་ན། ཚང་མ་འགྲོ་གི་འདུག་དོགས་པ་ཡོད་ས་ཨ་འདུག་མེ་ཏོག་ཏུ་ཆེ་དྲངས་ལ་ཡ་དེ་ག་རེ་ང་ཚོ་ན་ཡིན་བཞི་པ་རེད་པས། ཚང་དགོས་ཡ་ཅིག་ཡོད་རང་ལ་ང་རང་ཚོ། བྱ་གང་ཞིག་བྱ་བའི་ཡུལ་དེའམ་དེ་དང་འབྲེལ་བའི་ལུས་ལ་ཕན་ཐོགས་པ་ལ་ནི་ཅིག་ཡོད། དོགས་པ་འདུག་དོགས་པ་ཡོད་ས་ནི་གསུང་བ་ལ་ཟེར་ཡང་ང་ཚོ་ཡང་མ་བསྐུར་འདིར་བ་དེ་ཏག་ཏག་རེད་འགྲོ་རེད། ད་རུང་འདུག་བ་ཁ་མ་བཅུན་ལ། དེ་ལ་དེ་ནས་དེ་ན་རྩ་བ་ནང་འགྲོ་ཡག་གི་ཏག་ཏག་འགྲོ་སོང་། སུ་ར་རོ་ཏོ་ན་ལ་ཏོ་ཟེར་དུས། དེ་ནས་ས་ཡི་རྗེས་སུ་སོ། ང་ད་ན་མ་ར་ལ་གི་རྗེས་སུ་ཏོ། དེ་ནས་ཀ་པ་རྗེས་སུ་ཏོ། ད་དྲག་ཅན་གྱི་རྗེས་སུ་ཏོ་ཐོབ་དགོས་ཡོད། དེ་དང་ད་ག་རེ་མ་ལེན་ས་ག་རེ་ཡོད། ཨ་དང་མཐའ་མེད་ར་དང་རུ་ཟེར་དེ་ལེན་སོང་། ཨ་དང་མཐའ་མེད་ར་ངེས་པར། ག་རེ་དྲང་པོར་གཟིགས་ཏེ་དྲང་པོ་ལ་གཟིགས་ཏེ་ལ་དེ་ག་རེ། དེ་མ་སོང་སོང་ག་རེ་སོང་མ། ག་ཡང་ཤོག་ཀ་ངོ་མ་ནི་ལྷམ་དེ་ར་ཏོ་རེ་ཐ་མ་ཐོ་མ་ཆ་དེ་རེད་ད། ད་ལྟ་ལོ་དང་གོམ་འགྲོ་རེད། དེ་ནི་འདི་ཚང་སོང་ད། ད་ག་ད་དྲོ་དུ་ང་ལ་ན་མ་ར་ལ་དུ་ཨ་དང་མཐའ་མེད་ར་དང་རུ་ལ་མི་ཤེས་ཨ། ཆ་རེད། འདི་ནི་ག་རེ་སོང་ཅི་རེད་སོང་། མེ་ཏོག་དེ་ཆུ་དང་ལ་ན་བཞི་པ་དགོས་ཆེད་རེད་དེ། ཨོ་ལོ། ལྟོ་ཟ་ཡག་ལ་གཟིགས་དགོས་རང་རེད། ལྟོ་ཟ་ན་ག་རེ། རྒྱུ་མ་དང་རྒྱུ་མ་གང་ཡག་ལ་ག་རེ་དགོས་རེད། གཟིགས་དགོས་ར། རྒྱ་གོན་ཡག་ལ། དེ་འགྲིག་ན་དེ་ནི་སུ་ལ་ཕན་རེད། ལྟོ་ཡོང་མཁན་དང་རྒྱབ་ལོག་ཡོང་མཁན་ལ། ལྟོ་རྒྱབ་གཉིས་ཀ་ཡོང་མཁན་ལ་དེ་ནི་ག་རེ་འདི་འགྲིག་ན་ག་རེ་ཕན་གི། གཟིགས་དང་སྐུ་འགྲིག་ན། ཚིག་བསྡུས་བྱ་ར། བསྡུས་ཚིག་ར། ཟས་དང་གོས་ད་དེ་བསྒྲིགས་ཟིན་པ་དེ་སུའི་ཆེད་རེད་ལབ་ན། ང་རང་ཚོའི་ལྟོ་ཟ་ཡག་དང་རྒྱགས་གོན་ཡག་གི་དེའི་ཆེད་དུ། དེ་ལ་ཕན་པའི་ཆེད་དུ་སྒྲིག་གི་ཡོད་རེད་ད། འདིའི་བྱ་བ་གང་ཞིག་བྱས་ཏེ་བསྒྲིགས་པ་དེ་གིས་བྱ་བའི་ཡུལ། ལྟོ་རྒྱབ་ཡོད་མཁན་གྱི་མིའི་གང་ཟག་དེའི་ཆེད་དུ་བྱ་བ་གང་བྱས་པ་རེད། ཟས་གོས་སྒྲིག་ཡག་གི་བྱ་བ་བྱས་ཟིན་པ་དེ་སུ་ལ་ཕན་གི་རེད། མིའི་ལྟོ་ཟ་ཡག་རྒྱགས་གོས་གོན་ཡག་དེ་མི་གཅིག་ས་ནས་དེའི་ཆེད་དུ་ཕན་ཐོགས་རེད་ད་ཟེར་ལབ་དུས་ད་དང་འགྲོ་གི་འདུག་བྱ་བ་གང་ཞིག་གིས་བྱ་བའི་ཡུལ་དེའམ་དེ་དང་འབྲེལ་བའི་ལུས་ལ་ཟེར། འདི་གང་ལ་འདི་བྱ་རེད། བྱ་ཡུལ་དེ་ད་དེ་ཁོ་རང་ང་རང་ཚོ་སྲོག་ལྡན་གྱི་མི་ཡིན་ན་ད་དེ་སྦྱར་དགོས་ར། སྲོག་ལྡན་གྱི་མི་གཅིག་ག་སྦྱར་གྱི་ན་དེ་བྱ་བའི་ཡུལ་ངོ་མ་དེ་ཡིན་གྱི། ད་དེའམ་དེ་དང་འབྲེལ་བའི་ལུས་ཟེར་ཡ་དེ་དེ་ཡང་འཚོ་ཡ་དང་དེ་ནས་ནུས་པ་འཕེལ་ཡ་དང་ཤེད་ཤུགས་རྒྱས་ཡ་ལ་སོགས་པ་དེ་དེའི་ལུས་ཡ་སྦྱར་འགྲོ་གི་འདུག་འདི་སྐབས་ནི་ཕན་སོང་། ད་ཡུལ་ཁོ་རང་གཞི་གང་ཟག་ཁོ་རང་གཞི་བཞག་ཅིག་མི་བྱ་ར། ད་འདི་ནང་བྱེད་སྟངས་ཀྱི་ཆ་ནས་ལ་དོན་སྦྱར་ས་གི་ཡུལ་དེ་དེ་ནི་འདི་སྐབས་ཀྱི་བྱ་ཡུལ་ཅིག་བཞག་གི་རེད། དེ་ཆ་ཚང་འགྲོ་ཐུབ་ཀྱི་ཡོད་མ་རེད། དེ་དངོས་སུ་ཡོད་པ་ཞིག་ལ་ཡོད་པ་གཉིས་འདུག་ད་ལྟ་འདི་འདྲ་ནི་དངོས་ཤུགས་གཉིས་ནི་ག་རེ་ལྟོ་རྒྱབ་ཡོང་མཁན་གྱི་གང་ཟག་དེ་དངོས་སུ་བཞག་ཡ་རེད་ཤེས་པ་རེད། སྤྲང་པོ་ལ་ཟས་ག་རེ་ད་ཅིག་ཟས་སྤྲད་ཟེར་ཡ་ཅིག་ཡོད་ར། དེའི་བྱ་ཡུལ་དེ་སྤྲང་པོ་ཁོ་རང་དངོས་སུ་བཞག་ལ། ད་ལྟ་ལྟོ་རྒྱབ་ཟེར་དུས་ལྟོ་རྒྱབ་ཡོང་མཁན་གྱི་མི་ཡིན་པ་གཞི་བཞག་གི་མི་དེ་དངོས་སུ་བཞག་དུས་ཤེས་པ་རེད། དེ་དུས་དེ་ནི་ད་ག་རེ། བྱ་བ་གང་ཞིག་བྱ་བའི་ཡུལ་དེའམ་དེ་དང་འབྲེལ་བའི་ལུས་ལ་ཕན་ཐོགས་པ་ནི་བྱ་བ་གང་རེད། དེ་ཁ་ནས་ངས་རྟགས་རྒྱབ་ཀྱི་ཡོད། བྱ་བ། དེ་བྱ་ཡུལ། དེ་ལ་དེ་ནི་དེའམ་དེ་དང་འབྲེལ་བའི་ལུས་ལ་ཕན་ཐོགས་པ་ལ་དེ་བྱ་བྱེད་ཆོག་གི། ཟས་གོས་སྒྲིག་བྱ་ཆོག་གི། སུ་ལ་ཕན་ཐོགས་པ། ལྟོ་རྒྱབ་ཡོང་མཁན་གྱི་དེ་ནི་མི། དེ་ལ་དེ་ནི་ཕན་ཐོགས་པ་རེད། དེའི་ཆེད་དུ་ཕན་ཐོགས་པ་རེད། རེད་དོ། ཁྱེད་ག་ཡོང་ཆོག་ག་ད་ཅིག་ཁ་ཏོ་ང་ཚོའི་ཆེད་ལ་ཡོང་། དེ་སྙན་རྩོམ་དང་གཞུང་ཞིག་སྐྱོར་སོང་ད། ཐུགས་རྗེ་ཆེ་ལ་དགོས་རེད། ཚང་མ་རིག་གནས་མཐོ་སློབ་ཀྱི་ཆེད་ལ་དེ་དཀའ་ལས་བྱ་དེ་འོ་ནི་ཧེ་འདྲ་རེད། ད་པོ་རེད། ད་དེ་ནི་རྟོགས་པ་ག་རེ་ཡོད་ཅིག་ཡོད་ལ། སྒྲིག་ལ་ན་སྒྲིག་ཟིན་པ། ཤིང་བརྗོད་དུ་དེ་ནི་སྒྲིག་སྒྲིག་ཚར་བ་རེད། སྒྲིག་ཚར་དེ་སུའི་ཆེད་དུ་སྒྲིག་ཟིན་པ་རེད་ལབ་ན། ཟས་གོས་ཡ་འཚོ་དགོས་ཡ་དེའི་གང་ཟག་དེའི་ཆེད་དུ་དངུལ་གྱི་ས་རེད། གང་ཟག་ལ་ན་ད་ང་ཚོ་མི་འདྲ་བ་བྱ་བྱ་དེ་མི་ཤེས་དགོས་རེད། འོ་དེའི་ཆེད་དུ་སྒྲིག་པ་རེད། ཤིང་བརྗོད་དུ་དེ་ནི་སྒྲིག་འོ་གཅིག་པ་གཅིག་རྐྱང་རེད། ཤིང་ཆ་ཡང་ཆེད་དུ་ད་རེས་གྲ་སྒྲིག་དེ་ནི་སྒྲིག་ཚར་དགོས་པ། སྒྲིག་ཚར་ཟིན་པ་རེད། ཡང་ཁོ་རང་ཁ་གཏད་ནས་ད་ལྟ་འདྲ་བོ་བྱ་དུས་ན། ཨ་ནི་གྲ་སྒྲིག་བྱས་ཏེ་སྔོན་འཇུག་པ་དང་ཡང་འཇུག་ས་ལེན་འདུག་ལ། ད་ལྟ་ནི་སྒྲིག་ཟིན་པ་རང་ལ་གྲ་སྒྲིག་བྱས་ཚར་རྒྱུ། རང་ལ་སྒྲིག་བྱ་སྒྲིག་བྱེད་སྒྲིག་ཟིན་སྒྲིག་ཞིག་ལ་འདི་གྲ་སྒྲིག་ཚར་བ་ཡིན་པ་རེད་ད། ཁ་ཚིག་སུ་ལ་ཁ་ཚིག་སུ་བཤད་ཟེར་མྱོང་ན་ཡོད་ལ། ཨོ་རེད། འདི་ནི་བྱ་བའི་ཡུལ་ཁ་ཟས་ལ་ག་འདྲ་བྱུང་། ཁ་ཟས་སུ་ག་རེ་ཟེར་བྱུང་། ཁ་ཟས་སུ་ཉོ་ལ་པ། ཨོ་རེད། ཁ་ཟས་སུ་ཉོ་ལ། བྱ་བའི་ཡུལ་དེ་ཁ་ཟས་སུ། ཨོ། བྱ་བའི་ཡུལ་དེ་ག་ནི་ག་རེ་ཟེར། ཁ་ཟས་ཟེར་ཡ་དེ་ལ་དོན་རྒྱག་ས་གི་གཞི་ཁ་ཟས་བཞག་དང་ར། རེད་བ་ལ། བྱ་བའི་ཡུལ་ངོ་མ་གང་ནི་ཁ་ཟས་ཟ་མཁན་གྱི་མི་དེ་བཞག་གོ་རེད། ད་ལྟ་མི་ཡིན་ན་སྲོག་ཆགས་དེ་ཡོད་ཀྱི་རེད་བ་ཁོ། དེ་བཞག་དེ་ལ་དེ་ནི་ཟས་ཉོས་པ་དེ་སུ་ལ་ཕན་གི་རེད། དེ་ཟ་མཁན་གྱི་དེ་དེ་གང་ཟག་དེའི་ཆེད་དུ་ཉོས་པ་ཡིན་པ་དེ་ཤེས་དགོས་རང་ནས་དེ་བྱེད་དུས། ད་དགོས་ཆེད་ལ་ཕར་ཞིབ་ཆ་བྱས་ནས་འགྲོ་ན་གང་ལ་དགོས་པ། གང་དགོས་པ། གང་གི་ཆེད་དུ་དགོས་པ་དེ་བཞག་གི་འདུག་བཞི་པ་དགོས་ཆེད་ལ། བཞི་པ་དེ་རེད་དེ་རང་རེད། གང་ལ་དགོས་པ། གང་དགོས་པ། གང་གི་ཆེད་དུ་དགོས་པ། དེའི་ཆེད་དུ་བྱ་བྱེད་པ་ཟེར། དོན་ཚན་བཞི། དེ་བྱས་ནས་བཞག་ན་ཏག་ཏག་འགྲོ་གི་རེད། ང་རང་ཚོ་ད། དེ་བྱས་ན་ཁྱོད་འགྲིག་སོང་ཡིན་ཞིག་ག་ད་ལྟ་དེ། ཁ་ཟས་གང་ལ་དགོས་པ་ལབ་ན། ཨོ། གང་དགོས་པ། ཁ་ཟས་དགོས་པ། གང་གི་ཆེད་དུ་དགོས་པ། དེའི་ཆེད་དུ་དགོས་པ། ཨོ། དེ་ནི་བྱ་བྱེད་ཀྱི་དེ་སུའི་ཆེད་དུ། ད་ལྟ་ཉོ་ཡ་ཅིག་ཡོད་ར། ཉོས་ཟིན་པ་ཅིག་ཨོ་དེ་གང་ཟག་དེ་ལ་ཉོ་ཡ་འདི་ད། བཞི་པ་དགོས་ཆེད་ཟེར་ཡ་དེ་ལ། དེ་ཅི་ནི་ཕར་ཚང་ལ་ད་རང་ལ། དེ་ནི། དེའི་ཆེད་དུ་དགོས་ས་དེ་ལ་ཕན་ཐོགས་པ་ཅིག་དགོས་འདུག་ཨ་ནི། ཕན་སོང་། དེ་ཆེད་ནི་མི་ཚིག་ལ་ཟེར་ར་ཏག་ཏག་ཡོད་རེད་ད། བཞི་པ་དགོས་ཆེད་ཟེར་ཡ་དེ་གང་ལ་དགོས་པ། གང་ལ་དགོས་པ། གང་དགོས་པ། གང་གི་ཆེད་དུ་དགོས་པ། དེའི་ཆེད་དུ་བྱ་བྱེད་པ་ཟེར་ན། འོ་ད་དེ་འགྲེལ་ཆེན་ཨ་ལགས་སུ་པཎ་ཆེན་རང་ལུགས་ཀྱི་ད་དེ་གསུང་སྟངས་དེ་རེད་ཟེར། དེ་མ་འདྲ་ཅིག་ཡོད་རེད། སྒྲ་ཡི་ནང་ནས་མ་འདྲ། གང་ལ་དགོས་པ་གང་དགོས་པ། བ་ལ་གང་ལ་དགོས་པ་གང་དགོས་པ་དེའི་ཆེད་དུ་དགོས་པ། དེའི་ཆེད་དུ་བྱ་བ་བྱེད་པ་གསུངས། ཡང་འོ་ད་བཞི་པ་དགོས་ཆེད་དོན་དག་ཏུ་རུས་ཀྱི་ནི་དོན་དེ་རེད། ང་ཚོ་རེ་སོང་ནས་གང་ལ་དགོས་པ། གང་དགོས་པ། གང་གི་ཆེད་དུ་དགོས་པ། དེའི་ཆེད་དུ་བྱ་བ་བྱེད་པ། བྱ་བ་བྱེད་པ་གོ་རང་། བྱ་བ་བྱས་ཟིན་པ་བྱེད་བཞིན་པ་ད་དེ་ཁ་ཡོད་ན་དེ་ཅི་དགོས་དེ་རེད། འོ་དེ་འདྲ་བྱས་ནས་ལྟ་བྱས་ན་ད་ལྟ་ཁོང་གི་གསུང་བ་དེ་ཁ་ཟས་སུ་ཨ་རི་ཟས་ཉོས་ནས་ཁ་ཟས་སུ་དེ་ནི་ཁ་ཟས་ཉོས་ཟེར་མ་རེད། ཁ་ཟས། ཨོ་ཁ་ཟས། ཁ་ཟས་ཉོ་བ་དེ་ག་རེ་ཁ་ཟས་ཉོ་བ་གི་རིགས་ཅིག་ཡོད་པ་དེ་ངོས་འཛིན་དགོས་ར། ཁ་ལག་ཟ་ཡག་གི་ཟས་ཀྱི་རིགས་ག་རེ་ཡོད་ན་དེ་ཉོས་རེད་ཟེར་དུས་སུས་ཁྱེད་གང་ལ་དགོས་པ་ཟ་མཁན་གང་ཟག་དེ་གང་དགོས་པ་ཁ་ཟས་དགོས་པ་གང་གི་ཆེད་དུ་དགོས་པ་དེའི་ལྟོ་འགྲོ་ཡག་གཟུགས་པོ་འཚོ་ཡག་དེའི་ཆེད་དུ་དགོས་པ། བ་ལ་བྱ་བ་གང་བྱེད་པ་ཉོས་ཟེར་དེ་བྱ་ཚིག་རེད་བ། བྱ་ཚིག་གི་ནང་ནས་འཇུག་ཚིག་མ་རེད། འོ་དེ་དེ་གི་གང་ཟག་དེའི་ཆེད་དུ་དམིགས་ཀྱིས་བསལ་ནས་བྱ་བ་བྱེད་པ། དེ་དུས་བཞི་པ་དགོས་ཆེད་ཏག་ཏག་འགྲོ་གི་འདུག་ད་དེ་གོ་སོང་། གང་དགོས་པ། གང་ལ་དགོས་པ། གང་གི་ཆེད་དུ་དགོས་པ། དེའི་ཆེད་དུ། ད་ལྟ་ཧ་ལས་པ་ང་ནི་ཁྱེད་རང་ཚོ་ཡག་རེད། དགེ་རྒན་དགེ་ཕྲུག་ནས་དགེ་ཕྲུག་ཡག་འདུག་དེ་ནི་ད་དེ་ལྷག་ཏུ་གོ་མ་རེད། དགེ་རྒན་ཁོ་རང་ཡག་པོ་ཤེས་ཀྱི་མེད། ག་རེ། འདི། འདི་ལ། དེ་དོན་མ་ལ། ད་ལྟ་བ་བཞག་གི་འདུག་ཕ་རོལ་ཏུ་སྒྲོལ་ཕ་རོལ་ག་རེ་ཟེར་ན་ནི། འགྲོ་བ་ཕ་རོལ་སྒྲོལ་དུ་འཆི་ཁ་འགྲོ་ལ་འདི་འདི་ཞིག་ད་ལྟ་བ་བཞག་གི་རེད་ད། ད་ལྟ་བ་ལ་ད་གྲོང་ཁྱེར་མ་ད་ལྟ་འདི་ག་ཨོ་དུ་དུ། ཨོ་དུ་དུ། འདི་ལ་མེད། དེ་བཀོད་ནས་འགྲོ་རེད། སྔ་མ་དེ་དགོས་ཆེད་ལ་འགྲོ། གཞུག་མ་དེ་གཉིས་པ་འགྲོ་དེ་ས་དེ་གཉིས་ལ་འགྲོ་དེ་ས་དེ་ནི་མང་པོ་ཡོད་ར། དེ་ཡོད་རེད་ད། བཞི་པ་དགོས་ཆེད་གཉིས་བརྩེགས་ཀྱི་དེ་ས་ཡོད། འགྲུལ་བ་ལ་ཅ་སྐོར་དུ་འགྲོ་བ་ལ་དེ་འགྲུལ་བ་ལ་ཞེས་པ་དེ་དགོས་ཆེད། ཅ་སྐོར་དུ་འགྲོ་ཞེས་པ་དེ་དགོས་ཆེད། ནད་པ་ལ་སྨན་ལེན་དུ་འགྲོ་ལ་དེ་ནད་པ་ལ་སྨན་ཟེར་དེ། བཞི་པ་དགོས་ཆེད་ལ་སྦྱར། ལེན་དུ་འགྲོ་ཟེར་དེ་བཞི་པ་དགོས་ཆེད། དེ་བཞིན་གསར་པ་སྦྱར། གཞང་ཁ་རུ་ཁྱེར་དེ་ནས་ལུག་ཏུ་འགྲོ་ཟེར་འགྲོ་དེ་ནས་འགྲོ་བ་ང་ལ། བཞི་པ་དགོས་ཆེད་གཉིས་བརྩེགས་གཉིས་བརྩེགས་འགྲོ་དེ་ས་གང་ད་ནི་འདྲ་བ་ན། འགྲུལ་བ་ཕ་རོལ་སྒྲོལ་དུ་འཆི་ཁར་སོང་ལ་དུས་གཉིས་ཆ་དགོས་ཆེད་རེད་དུ། འགྲུལ་བ་ཕ་རོལ་ལ་ཕ། དེ་ནས་ང་རང་ཚོ་ཆུ་ཕ་རོལ་ལ་ཕ་སྦྱར་ནས་འགྲོ་ཡག་གི་ཆེད་དུ་དེ་སྒྲ་བཤད་དེ་ག་རེའི་དོན་དག་སྒྲ་ཕ་རོལ་ལ་སྒྲོལ་དུ་འཆི་ཁར་སོང་ལ་དུས་དེ། འདི་ག་རེ་ཟེར་དགོས་རེད། ང་ཚོས་འདི་གཉིས་ཆ་དེ་དགོས་ཆེད་རེད་དུ། ཅི་བ་དེ་དྲི་དགོས་རེད། འདི་ཕ་རོལ་སྒྲོལ། ཕ་རོལ་སྒྲོལ། ཕ་རོལ་ཟེར་ན་འདི་ཕ་རོལ་ནི་ཚིག་ཁྱད་དུ་ཁྱད་ཟེར་བ་ད་ལྟ་དེ་རེད། འདི་རེད། རེད། དེ་བྱས་ན་དེ་ནི་འགྲུལ་བ་ཕ་རོལ། འགྲུལ་བ་ཕ་རོལ་ཏུ་དེ་ནི། འགྲུལ་བ་ཕ་རོལ་སྒྲོལ་དུ། ད་ལྟ་ངས་འདི་རྒྱག་དགོས་འདུག་ཕ་རོལ་སྒྲ་ཟེར་མཁན་ཅི་དེ་ནི་རང་ཚིག་ཡ། ཡ། འདི་ཅི་ཡིན་ན། ད་ཏག་ཏག་རེད་དེ། སྒྲ་དང་སྒྲོལ་དང་དེ་འདྲའི་རང་དེ་ཁོ་དུས་གསུམ་གྱི་བྱ་ཚིག་རེད་དེ་ར། ད་ག་རེ་མེད། འདི་དང་འདི་ནང་འདི་ད་ཅིག་ཆེད་དུ་སྒྲ་ལ་འདི་ཆེད་དུ་དང་འདི་ར་ཕ་རོལ་སྒྲ་དུ་འཆི་ཁར་སོང་ལ་ན། ད་ཁྱོད་ག་རེ་དོགས་པ་རེད་ས་གང་རེད་ད། ཤི་ང་ལ་ད་ལྟ་ད་ལན་ག་ད་ལྟ་ཤེས་ཤེས་མི་འདུག་ཨ་ནི་ད་ལྟ་འདི་བར་ཅིག་ཆད་འདུག་ཨ། ཕ་རོལ་སྒྲ་དུ་འཆི་ཁར་སོང་། ཕ་རོལ་སྒྲོལ་དུ་འཆི་ཁར་སོང་ལ་འདི་ད་གཅིག་པ་ལ་ཡིན་ཏེ། ད་འདི་འདྲའི་ལ་ལ་དོན་ཚང་མ་ལྟ་དགོས་ན་འདི་ལ་ལ་དོན་གཅིག་འདུག་ཨ། འདུག་ཨ། འདི་ག་རེ་རེད། གཉིས་པ་རེད། རྒྱུ་མཚན་བཤད་ཡ་ཡོད་རེད་དེ། ཁྱོད་ལ། ཁ་ཚོང་ལ་འགྲོ། ཚོང་རྒྱུ་དང་ཅི་ཁ་རེད་ཨ། གཉིས་པ་རེད་དེ། གཉིས་པ་ག་རེ་དེ་ཚོ་ཁོ་ལ་ཚོང་གི་འདུག་ཅ་ཡི་ཡོད་ཅིག་བཞིར་ཚོང་ནི་དེ་ལ་བྱ་ཞེས་པ་ཞིག་གཙོ་བོ་སྟོན་པའི་ནང་ནས་གཉིས་པ་ལ་བྱ་ཟེར་གི་འདུག་དེ་གཉིས་མ་རོ། དེ་གཉིས་མ་རེད། སྐྱོབ་པར་བྱེད་ལ་འདུག་ཨ་འདི་ང་། དེ་གཉིས་ཚོང་གི་འདུག་དེའི་ར་སྒྲ་ཅིག་འདུག་དེ་དང་དེ་གཉིས་ཚོང་གི་འདུག་ཚོང་རེད། དེ་ག་རེ་ཅི་ཁྱད་པར་ག་རེ། སྐྱོབ་པ་དེ་བྱ་བ་རེད། བྱ་ཡུལ་མ་རེད། ཆུ་ཁ་འདི་བྱ་ཡུལ་མ་རེད། བྱ་ཡུལ་ས་ཆ་འདྲ་བོ་ཞིག་ལ་བ། འདྲ་ད་མི་འདྲ། རེད་རེད། སྐྱོབ་པ་ད་འདི་ག་རེད་ན། གཉིས་པ་རེད། དེ་གཉིས་རེད། བདུན་པ་རེད། ཕྱེད་ཀ་རེད། དེ་གཉིས་ག་རེ་བྱེད་ནི། ག་རེ་བྱེད་ནི། ཁྱོད་རྒྱུ་མཚན་ཤོད་དགོས་ར། དེ་ནི་རེད་ལབ་ཀྱི་འདུག་དེ་ནི་ལགས་སོ་ཟེར་ཐལ་མོ་སྦྱར་ཏེ་མ་རེད། དེ་ནི་རྒྱུ་མཚན། དུས་རབས་21པ་གི་ནང་པ་བཟོ་དགོས་རེད་ལབ་ཀྱི་ནང་པའི་རྒྱུ་མཚན་ཕྲ་ཞིང་ཕྲ་ཞིག་བཤད་དགོས་འདུག་ནང་པ་སྐྱབས་སུ་མཆི་ལབ་དེ། དྲང་སྲོང་མེད་དེ་ཅི་ཡོང་བ་ན་ཁྱོད་དེ་ནི་རེད་ལབ་ཀྱི་འདུག་ཁོང་རྣམས་ཀྱིས་ལགས་སོ་ད་ཟེར་གྱི་མ། ངས་ནི་རྩེད་མོ་དེ་ལ་དེ་ག་རེ་རྒྱུ་མཚན་དེ་ནི་ལ་ཡང་ཚང་ཡ་དེ་ཡོད། དེ་རེད། ཁྱེད་ལ་དེ་རེད། ཁོང་རྣམས་ལ་གསུངས་ཏེ་འདུག་ཁྱོད་ལ་ག་རེ་ཡང་ཁྱོད་ཅིག་སོང་། གཉིས་པ་རེད། བྱ་བའི་ཡུལ་དང་བྱ་བ་ལས་ནི་ངོ་བོ་ཐ་དད་མེད་པའི་ཕྱིར། བྱ་བའི་ཡུལ་དང་བྱ་བ་གཉིས། རྣམ་དབྱེ་གཉིས་པ་ཕལ་བ་རེད། རྣམ་དབྱེ་གཉིས་པ་གཙོ་བོ་རེད། གཉིས་པ་གཙོ་བོ་ཡིན། ད་དེ་ནི་ཁོས་ཕ་འགྲེལ་ཆེན་རང་ལུགས་རེད་ད། སང་གི་ཚིག་གི་སྐད་ལུགས་སྲོལ་ཅིག་ཡ་ར། རྣམ་དབྱེ་གཉིས་པ་གཙོ་བོ་ལ་དེ་ད་ནི་རྣམ་དབྱེ་གཉིས་པ་ལས་ཀྱི་བྱ་རང་ཡིན་དགོས་རེད། ཕལ་བ་ཡིན་ན་དེ་ཉིད་རེད་ལབ་དགོས་རེད། གཞུག་མ། ཁ་ཤས་དེ་བྲིས་བཞག་འདུག་དེ་ང་ཚོས་བཞག་འདྲེ་བཞག་རེད། དེ་ལྟར་ཕྱིས་དོག་ཏུ་བཞག་སོང་བ་ཆེན་པོ་ད་བཞག་མ་སོང་ཆོ་མི་འདུག་འདི་འདྲ་བྱུང་། ཕལ་བ་རེད། དེ་ཉིད་ཡིན་ན་ཕལ་བ། རྣམ་དབྱེ་གཉིས་པ་ཕལ་བ་ཡིན་དགོས་རེད་ཟེར། ཁྱེད་ཚོ་ང་རང་ཚོའི་འགྲེལ་ཆེན།